ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་དམིགས་བསལ་བཞག་གི་འདུག་ར། དུར་ཁྲོད་སྟོན་ཡ་ཡིན། ལ་དྭགས་ལ་ཡོད་པ་དུར་ཁྲོད་ཆེན་པོ་བསིལ་བའི་ཚལ། འོ་འདི་ངས་ཁྱེད་ཚོ་ལ་མཇལ་ཁ་ཅིག་ཞུ་ཡ་ཡིན། དེ་རིང་ཉི་མ་མཐའ་མ་ཆགས་ཀྱི་འདུག་ར། ཨ་ནི་ང་རང་དེ་ལ་མཇལ་བ་ཚར་དང་པོ་ཡིན། ཨ་ནི་ཁྱེད་རང་ཚོ་ལ་ངས་ཀྱི་མཇལ་ཁ་ཞུ་ན་བསམ། འདི་དཔེ་རྩ་ཆེན་པོ་རེད། ཨ་ནི་སུ་མཇལ་ན་བསོད་བདེ་ཆེན་པོ་ཡིན་བསམ་ན་འགྲིག་གོ་ར། སོ་སོ་དཔེ་རྩ་ཆེན་པོ་རེད། འོ་འདི་གི་ཨ་ནི་ད་ལྟ་ངས་སྐུ་ཞབས་ཅིག་ལ་འགྲེལ་བཤད་སྐྱོན་དང་ལམ་པ། ཨ་ནི་ཚང་མ་ཡག་པོ་བྱས་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། དེ་ནས་ངས་ད་ལྟ་འདི་དུར་ཁྲོད་བསིལ་བའི་ཚལ་ནས་ཞུ་གི་ཡོད། དེ་ནས་དུར་ཁྲོད་བསིལ་བའི་ཚལ་ད་ལྟ་ལ་དྭགས་ལྕོག་ལམ་ས་ལ་ཡོད་རེད། དེ་ནས་དུར་ཁྲོད་འདི་དཀྱིལ་འཁོར་བཞེངས་ནས་སྤྱིར་བཏང་ནས་ལོ་40་ཙམ་འགྲོ་གི་རེད། དེ་ནས་འདི་བཞེངས་མཁན་འདི་གཙོ་བོ་འཆི་མེད་རིན་པོ་ཆེ་སྐུ་གོང་མ་རེད། ཁོང་བོད་ནས་ཕེབས་ཀྱི་རེད། དེ་ནས་འདི་དཀྱིལ་འཁོར་འདྲ་པོ་ཆ་བཞག་པ་ཡིན་ན། ང་ཚོ་གི་སྔོན་མ་འཆི་མེད་རིན་པོ་ཆེ་སྐུ་གོང་མ་སྐབས་སུ་བཞེངས་ཡོད་རེད། དེ་ནས་འདི་ནང་ལ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར། དེ་ནས་མི་འཁྲུགས་པའི་དཀྱིལ་འཁོར། ཨ་ནི་འཁོར་བ་དོང་སྤྲུགས་ཀྱི་དཀྱིལ་འཁོར་ལ་སོགས་པ་ཡོད་རེད། སྤྱིར་བཏང་ནས་ང་ཚོ་འདི་ལ་དཀྱིལ་འཁོར་འདི་འདྲའི་ཆེ་བོ་གསུམ་ནང་ལ་ང་ཚོ་གི་དཀྱིལ་འཁོར་རྒྱུད་སྡེ་དཀྱིལ་འཁོར་12་ཆ་ཚང་ཅིག་བཞུགས་ཡོད་རེད། དེ་ནས་ད་ནམ་རྒྱུན་འདྲ་བོ་ན་ང་ཚོ་དཀྱིལ་འཁོར་དེ་སྒྲུབ་ཞག་དེ་ཨ་ནི་ཞི་ཁྲོ་འདྲ་བོ་ན་ཞི་ཁྲོ་ཉི་མ་བདུན་ཕྲག་གཅིག་ཟེར། དེ་ནས་དཔལ་བེ་ཚ་ཉི་མ་བདུན་ཕྲག་གཅིག་རྒྱལ་བ་རྒྱ་མཚོ་ཉི་མ་བདུན་ཕྲག་གཅིག་ཀུན་རིག་ཉི་མ་བདུན་ཕྲག་གཅིག་ལ་སོགས་པའི་ཐོག་ནས་ཆོ་ག་མང་པོ་ཅིག་གི་ཐོག་ནས་སྒྲུབ་ཀྱི་ཡོད་རེད། དེ་ནས་ད་ལན་ང་ཚོ་གི་དེ་ཀོ་བིད་དང་ན་ཚ་གི་རྐྱེན་གྱིས་ཨ་ནི་སྤྱིར་བཏང་ནས་ཁྱོན་བསྡོམས་དགེ་འདུན་80་ཙམ་ཅིག་གིས་ཨ་ནི་ཉི་མ་བཞིའི་རིང་ག་ལ་ཨ་ནི་ཉི་མ་རེ་རེ་ལ་ཆོ་ག་གསུམ་གསུམ་དེ་འདྲས་གསུང་གནང་གི་ཡོད་རེད། འོ་ལགས་སོ། ཐུགས་རྗེ་གནང་། སྔོན་མ་ཡ་འདི་མ་ཞུས་མར་ས། དེ་ནས་དང་པོ་བྱས་རྙིང་པ་དེ་འདིར་ཤག་ར། ཨ་ནི་གསར་པ་གཉིས་དེ་འདིར་ཤག་ཨོ་ཁེ། ཨ་ནི་དཀྱིལ་འཁོར་རྙིང་པ་དེ་འདི་རེད། སྤྱན་རས་གཟིགས། ཕའི་སྒང་ལ་འདི་སྐུ་ཞིག་དང་སྤྱན་རས་གཟིགས་ཀྱི། ད་ལྟ་གསར་པ་གཉིས་དེ་ལ་འོ་འདི་ཡོད་རེད་ད། གཞན་པ་ཚང་མ་གཅིག་པ་རེད། དཀྱིལ་འཁོར་གཉིས་ཆ་དེ་གཉིས་ཆ་གསར་པ་རེད། དེ་གཅོད་ཀྱི་རེད། གཅོད་བཏང་འདུག་ང་ཚོ། གཅོད། གཅོད་ཀྱི་ལྷ་དེ་རེད། གཅོད་ཀྱི་ལྷ། ས་སེང་འགྲོ་ཤེས་ཏེ་སི་ཡ། ཚང་མ་དུར་ཁྲོད་མཇལ་ལས་ད་འདི་ཞིག་མི་ལས། ལོ་ད་རིང་མཇལ་ཁ་སྤྲད་ར། ཨ་ནི་ལོ་ལྔ་རིང་འདི་ཐལ་ལ་གང་ཚོད་འདི་སྐབས་ཤིག་རེད་ཡ། གོ་མཐོང་མ་རེད། འོ་འདི་ཡིན་ས་ར། ན་ནིང་འདི་ཚོ་འདི་ན་ང་ཚོ་ཕ་གི་སླེབས་དུས་ཙམ་པ་ཡ། དེ་ལ་འཛུལ་ས་རོ་རྗེས་མཐོང་མ་རེད། ཅེས་བྱེད་ཀྱི་ཡོད་མ་ར། ག་འདྲས་ན་བསམ། ད་ཁོང་ཚོ་ལ་ཡ་བྱས་ན་འདི་སྐབས་ཤིག་རེད་ཟེར་བས་དེ་ང་ཚོ། ད་སེམས་པ་སིང་སིང་འགྲོ་ཤག་ཁ་ཅིག་ལ། འདི་བྱས་ཚར་ཟིན་པ་ད་ལྟ། ཨ་འདི། སྨོན་ལམ་རྒྱག་འགྲོ་ཆེད་དེ་ལ། དེ་ལ་ཏག་ཏག་ད་མི་ཞིག་གྲོངས་ཤག་ཡ། འོ་འདི་གི་དེ་ལ་ད་ཕུང་པོ་འདྲ་བ་སླེབས་ཤག་ཁོ་ཡི་དེ་རྙིང་པ་དེ་རེད་ཡ། གསར་པ་གཉིས་དེ་ར། ད་ད་ལྟ་རང་མི་ཞིག་གྲོངས། ད་ལྟ་རང་མིན་ད་གང་ཞིག་ད་ལྟ་རང་ད་ཕུང་པོ་འདྲ་ཡོང་མ་ར། ཕུང་པོ་འདྲ་བ་ཅིག་སླེབས་ཤག་ནང་གི་དེ་ལ་མང་ཆེ་བོད་པ་རྐྱང་ལྟ་ཡོད་རེད་ཡ། དེང་སང་ལ་དྭགས་ལ་ན་དེ་ལ་ཡུལ་མི་ཡོད་ར། ལ་དྭགས་ཀྱི་འོ་འདི་ཚོ་བི་ནི་ཕུང་པོ་འདྲ་ལི་འདུག་ནང་ལོགས་ཕ་གི་ནང་ལོགས་ལ་ཞབས་བརྟན་འགྲོ་དེར་ད་ཆོས་འགྲོ་དང་འདྲ་ཡ། ནམ་རྒྱུན་དེ་ལ་མི་གྲོངས་ན་ཕ་གི་ལ་ཆོས་བྱེད་དང་ཨ་ནི་ཕ་གི་ཐབ་ཚང་དང་གང་ཚང་ཡར། དུར་ཁྲོད་དངོས་གནས་དཔེ་རྩ་ཆེན་པོ་རེད། དེ་ལ་ཡག་པོ་བྱས། ད་དགོང་དག་ཆར་ལ་ད་ཁོ་ཡོད་ཤན་ཚོ་རྒྱག་ཐལ་ལུང་གོ་ར་མི་འདེ། ཨ་འདི། ད་ལྟ་ཁ་ཤས་གླིང་སྐོར་འགྲོ་ཚང་མ་ཕར་འགྲོ་ཚར་ར། སང་ཉིན་དེ་འདི་རེད་ད་ལྟ། ཨ་ནི་ང་ཐན་ཅི་ཕ་ཡི་ལ་སེན་མོ་དང་སྐྲ་དང་འདི་བླུགས་འབོ་མི་མང་ཆེ་ཕར་བླུགས་ཐུབ། ད་ལྟ་ཏག་ཏག་དེ་ཕར་ཕོག་པའི་སྐྲ་སོང་། ཨ་ནི་བི་ཌིའོ་རྒྱག་དེ་ཤི་ད་བི་ཌིའོ་རྒྱག་ཆོག་ཡོད་མ་རེད་རོ་མ་ནི་བི་མ་ཧོ། ཨ་ནི་དེ་ལ་ཇག་འགྲོ་ངེས་ཇག་ཞུ་ངེས་ཧང་ད་དེ་འདུག་རེད། ལ་ཞེས་ཚང་མ། ཡ་ཨ་ཁུ། དེའོ། ཡ་གཅིག་ལ་ཡ། ད་རླུང་བུ་པའི་གི་ཞུ། ཨ་ནི་ད་ད། དགོང་དྲོ་བདེ་ལེགས། ཚང་མ་ལ་དགོང་དྲོ་བདེ་ལེགས། ཨ་ནི་ད་རེས་ལས་ དཀྱིལ་འཁོར་གསར་པ་གཉིས་ཨ་ནི་མཇལ་ཁ་གཅིག་ཨ་ནི་དཀྱིལ་འཁོར་རྙིང་པ་དེ་ཨ་ནི་ཞིག་གསོ་གཅིག་ཨ་ནི་མི་མང་ཚང་མ་མཇལ་ཁ་ལ་སླེབས། ཨ་ནི་ད་རེས་ག་ལབ་དགོས་རེད། ད་དེ་རིང་མཇུག་བསྡོམས་དེ་ལ། ཨ་ནི་བཀྲ་ཤིས་ལོ་ལེགས་བྱུང་སོང་། ཨ་ནི་ང་རང་ཡང་ན་དཔེ་དགའ་པོ་བྱུང་སོང་། ཨ་ནི་མི་མང་ཚང་མ་ལ་ཨ་ནི་ཞབས་ཕྱི་ཁྲ་ལ་ཁྲི་པོ་ཅིག་ང་རང་གིས་ཞུས་ཐུབ་སོང་བསམ་པའི་འོ་དེ་འདྲ་ཅིག་ཚོར་བ་སྐྱེས་སོང་། ཡ་ཐུགས་རྗེ་གནང་། ཨོ་ཨ་ནི་འདུག་སེ་བྱས་ནས་ད་དུད་འགྲོའི་ཅིག་བི་ཌིའོ་འདི་ད་ག་རང་ཡིན། ཨ་ནི་ཨ་བོ་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཚང་མ་ཚབ་ཞུ་ནི་མིན་ཏེ། ཨ་ནི་ཞལ་འདེབས་གནང་མཁན་དང་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན། ད་ང་ཚོ་སྐྱེ་བ་ཐ་མ་ཤི་བ་ཡིན་དུས་ད་འགྲོ་ས་འདི་རང་མ་ཤི་ཡོད་མ་རེད་ར། ཨ་ནི་མཚམས་མཚམས་མི་གཉིས་གསུམ་ཨེ་འདྲ་གྲོངས་དུས་ཙམ་པ་ནི་གཅིག་ལ་འཚང་ཁ་རྒྱག་པ་ཁེག་ར། འོ་འདི་བྱས་ནས་ད། ཨ་ནི་ད་ལྟ་གསར་པ་གཉིས་བཞེངས་ཡོད་དུས་ཚང་མ་ལ་སྟབས་བདེ་པོ་ཆགས་ཡོད་ར། འོ་འདི་གིས་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་བི་ཌིའོ་འདི་ཡི་ད་ག་རང་མཚམས་བཞག་ཡིན། དུར་ཁྲོད་ཆེན་མོ།